ད་ཅི་ག་ལྡན་པའི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡུན་རིང་པོ་ཞིག་ནས་ཨའུ་ཊིང་རག་ས། འདི་ག་ལ་ཆུ་ལེ་ཉི་མ་ཁྲ་བར་ཆ་དེ་ད་ནི་འདི་གི་ད་ང་ཁ་ལག་ཟ་འགྲོ་དེ་རོགས་པ་ཞིག་ལ་ཡ་གྲོགས་མོ། ད་ཁོ་གཉིས་ཕར་སྒུག་དེ་ལ་སྐུལ་ནས་ཕེབས་ཟ། ཨ་ནི་ང་ཕན་ཐོགས་ལ་ཨེ་འདྲ་ཁྱོད་ཡོད། ངའི་བི་བི་ཇིན་སི་འདི་སྙན་མོ་ཉོས་དེ་ར་ང་ལ་ཡ། ཤ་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 རུས་སར་93། ཁྱོད་ཅེ་ར་མ་ཟ་ད་ད་རིང་ད་འདི་ག་ལ་གནམ་སྟིབ་འདི་ཤ། ཨ་ནི་འོ་འདི་གི་ངས་འདི་གྱོན་བཞིན་ཡིན། གནམ་གཤིས་དང་སྟབས་བསྟུན་བྱས་ངས་ཀྱི་དེ་ད་རིང་གྱོན་འདུག་ཟེར་ན་ས། ས་ག་སྙན་མོ་ཉོས་དེ་ར་ཡ་ཤ་ཤ། དེ་ཡང་ང་ནི་ཅི་མི་གཅིག་སྤྲད་རྒྱུ་རེད་ཡ། དེ་སོར་འཇོག་སོ་བཞིར། ཨ་ཡོ་ཡ། ཨ་ནི། ཨ་ནི། ད་འགྲོ་དུས་ཁོ་གཉིས་ཡོད་མ་ལས་སེམས་ཟེར་ང་ཡ་ཏིས་ལེ་ཆེ་ཡ། As always. ཨ་ནི་ཧ་ན། ཁོ་གཉིས་ག་ལེར་གྱི་ཨ་ནི་ཁྱོག་འགྲོ་རེད། ང་ཤི་ནུ་སྐྱེ་པའི་མི་སི་ལེར་ལེར་ཐག་ཡ། གཅིག་པུ་གཅིག་པུ་འགྲོ། ཨ་ཡོ་ཡ། ད་ང་ཚོ་ཨ་ཚོ་ཞུ་དུས་ཧ་ད། ད་ཀི་མ་སི་ཏི་ཨ་ལེ་ཟེར་ཡོད་ཧ་ད་རེད་དེ་འདྲ་རེད། 14་ར་དང་པོ་13། གཉིས་14། 15། 16། 17། 18། 19། 20། 21། 22། 22་ནང་ཚོ་ཁྲལ་རེད། ང་ཚོ་སྡོད་ག་རེད་ར། ཨ་ནི་ས་ག་ཚོ་ནི་ང་ཚོ་འཁྲབ་སྟོན་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་འདི་རེད། ཡ་ཡ་ཨོ་ཁེ། ཨ་ནི་སྟོན་གོ་ལ་སྟོན་གི་སྟོན་གི་བྱེད་གོ་བའི། གཞན་གཙོ་རུ་རུ་ཤི། ཨོ་ཐི་ཐི་ཨུ་ཏུ་ཏུ་ཏུ། པེ་སོ་ལ་དེ་བས་གཞན་གཙོ་རུ་རུ་གཏོང་སྟེ་ངེ། Outfit check. Outfit check. Ooh, boots, skirt, and cardigan. Wow. Ayo, ayo. Nervous kan siya. Hi. Table for three, please. Okay, outside, inside? Yeah, please, inside. Yeah. ཕྱི་ལ་མི་ཚུད་ཚུད་ཚུད་མ་རེད། Okay, then stay outside. ང་དེ་དགོང་དག་ལེན་པ། ཨ་ཐིག་ཡོད་དེ། ཧི་ཧི། ཨམ་ཧི་ཧི་འགྲོ་ཆ། པེ་ས་དེ་ཨ་ཐོབ་ཤ་ཉིན་ཅི་རིག་ཏུ་ང་ཚོ་གྲོགས་མོ་ང་ཚོ་ཉེ་ཉེ་ཉེ་གྲོགས་མོ་དེ་ཨ་ཐོབ་ཏུ་ཤི། Outside and my outfit of today. ང་ཕ་ཨོ་འདི་ཉི་མ་དེ་འདི་ཨ་ཅི། འདི་འདི་འདི་ཕོ་ཆ་ཕོ་དེ་ཡ། ང་ཚོ་ཁ་ལག་ཨོ་ཌར་བྱས་ཡིན། ཙ་ཚང་ཡོང་ཚར་རང་ཕར་ས། ཀྲང་ཧུན་ནས་ཨོ་ཙ་ཚང་ཡོང་ཟེར་ནས་ཡོད། པི་ཙ་རོ་ཡོད་ར་དེ་ར་ག་འདི་ར། པི་ཙ་ལེན་པས། ཨོ་དེ་ལེན་མ་རེད་དེ། ཀོ་རི་ཡན་རོ། Yeah, it's a South Korea, Korea. གོ་ལུམ་མར་ཤི་ན་མིན་ད་རེ་ཡོང་། Kimbap, vegetable, ཤི་ན་མིན་ན། 안녕하세요. ཞིང་ཚོ་རེ་ཀོ་རིན་འཛོམས་མ། ས་ས་བ་ལ་ཀོ་རིན་ཞིག་དང་ས་ས་བ་ལ་ཀོ་རིན། ས་ས་བ་ལ་ཀོ་རིན་སམ་དེར་འཛོམས་ཡོད་ང་ཚོ། ཨ་ནི་ནི་ས་ས་བ་ལ་ཞིག་ཨི་རེན་སི་ཁེ་안녕། 안녕, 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 안녕. ཨ་ལ་ཇུ་ཇུ་ཨ་མ་ཡིན་ནས་ཁ་ཀི་རེ་ང་ནི་ང་བོ་ས་དེ། ཆ་ཐང་ཕྱི་ལོ་ད་ལི་ཐང་ཐང་། ཡ་ཧི་དེ་ཡ་ཧི། ལ་ཆ། སྐྱེ་བོར་ག་དེ་སམ་ཞིམ་པ་ནི་ཤི་དེ་ངས་བཏང་སོང་། Oh my god. ང་གཉིས་འདི་ཡ། བུད་མེད་ཁྱེད་དྲན་པ་ཞིག་ཁྱོད་རེད། དྲན་ལ་ཡོད་ནག་ཟེར་ར། བུད་མེད་ཁྱེད་དྲན་པ་ཞིག་བཏང་། པི་ཁ་པི་ཡོ་པི་ཡོ་པི་རེ་པི་ང་པི་ཆ། ད་ང་ཚོ་དེ་ནང་ལོགས་ནས་ལ་ཚ་ཆུ་གྲང་ཆེ་དུས་ཡ་འདི་ང་ནི་དེ་ནི་དེ་ཀུ་ཤུ་ནི་ཀུ་ཤུ་ནི་གྲོགས་མོར་ཀུ་ཤུ་ཀུ་ཤུ་ལབ་པ་འདུག་ཀོ་རི་ཡ་ག་ལ། ངས་རྒྱབ་བེག་གྲའུན་ཌི་མྱོང་ཤག་དེ་ཀ་མེན་ཊ་ཤ་ཡིན་གྱི་རེད་ཧ་ཤི། ཞི་མི་དེ་གཉིས་ལ་དེ་ནང་སོ་ཕ་དེར་བསྡད་དུས་ར་ཡ་ཀྱུ་ཤིན། ད་ང་ཚོ་ཁ་ལ་ལི་ར་ནི་སྟོན་གོ་ལོ། ད་དེ་ང་ཚོ་སྐད་འགྲོ་ཤེས་བཞིན་བསྡད་ཡིན། ཁ་ལ་ལི་སོང་། Yay, all the foods are here. いただきます。 잘 먹겠습니다. 예, ང་짜장면, 비빔밥, 비빔밥 좀 sharing cherry, 돈까스, 치킨 김밥, 멸치 김밥, and 신라면, 네, 신라면. Thank you, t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 hank you. 짜장면. First bite, honey bite. དེ་ང་ནི་དེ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 ། ཤིན་ཚ་ང་ཚོ་ཁ་ལག་ཡ་མི་སུ་ལ་པའི་ཁ་ལག་ཡོད་ངར་དེ་ར་ཧ་ལ་ང་ཚོ་ཨིན་ཅི་ད་ཁ་མ་རེད། ང་ཚོ་ད་ཡུ་རོ་ཀུ་ཤིན་ཟ་ལེ་ཡོད་དེ་ཁ་མ་རེད། ཁ་ལག་ཁ་ལག་ཁ་ལག་རེད་ཟ་ཡ་མ་རེད། སོ་སོ་ཀྲུ་ཀྱག་པོ་ཤི་ཏེ་འོ་ཤི་སེམས་སེམས་མ་རེད། འོ་ནི་ང་ཚོ་ཀྲུ་ཀྱག་ལེ། ཁ་ལག་ནི་ཁ་མ་རེད། ང་ཚོ་ཡ་ཁ་ལག་ཁྱི་ཏེ་སོ་ཝེ་ཅེ་ཆ་ཡོད་མ་རེད། ཨ་ནི། ད། ཨ་སོང་བ། པད་མ། It's not a 300, it's གསུམ་ཀ། ཨ་ནི་དེ་རིང་ཡེ་སྐྱིད་པོ་འདུག་ང་ཚོ་ཁ་ལག་དཔེ་ཡག་པོ་བྱུང་སོང་། ཁ་ལག་ཡོད་ཞིམ་པོ་འདུག་ཁ་ལག་ཞིམ་པོ་བྱུང་སོང་ད། ཁྲང་ཁྲ་ཁྲང་ཁྲ་ཁྲང་ཁྲ་ཁྲང་ཁྲ། ཨ་མ། It's cold. ཨ་མ་ཉི་ཏྲ། ཏྲ་པུ་ར་རྒན་གོ་ཏྲ་འགྲོ་ཤ་དེ་རྒན་གོ་ཏྲ་འགྲོ། ཏྲ་ཡག་པོ་འདུག་ར་ཡ། ནམ་གྱི་ཏྲ་ཡག་ཁྲ་འདུག་ཧ་དེ་རིང་ཉི་ཏྲ། It's all dry ཤ་དེ་ཤི། ད་ང་གོ་ལ་ཁ་གོ་ཆུ་མེད་ཡ། པེ་པེ་མ་འགྲོ། Let's go. པད་མ་ཡོད་རེད་ཀྱ། ང་ཡོད་རེད་ཀྱ། དེ་མོ་སི་ས་ཡ། ཧ་ཧ། ཏ་རོ་པ་པ་ཅི་ང་ཡིན། ཏ་རོ་པ་པ་ངའི་ཕེ་བ་རི་ཊི་ཧ་ཡ། ཕེ་བ་རི་ཊི། Wow, wow. Happy birthday to you, happy, happy. Wow. ད་ང་ཚོ་དེ་ས་དང་གི་ག་རེ་རེད། ཨོ་དེ་གང་ནང་ཡིན་དེ་ལྷ་མ་ས་དེ་རེད། Leftover ནི་པེག་ཕྱིན་པ། ཀ་མ་ཆུ་ཧ་ཏུ་ཤིན་ཚོ་རུ་རེད་དེ་འདི་ཟེར་དེ་ཆེ་ཆེ་དེ། ཕྱིན། དེ་ད་དེ། ཤི་ནོ་དེ་དེ་སང་འགྲམ་ས་ཊ་རེ་ཕིག་ཨེ་ནི་མང་པོ་ཆགས་ཤག་ཡ། ཙུམ་ཊ་རེ་ཕིག་ཙུམ་མ་ཡིན་འདི་ཡ། ཡ་ཊ་རེ་ཕིག་ཙུམ་མ་དེ་ཨོ་སོར་དེ་ཚུལ་ཆ་ཁ་སོ་གོར་གི་ད་ཧ་ཡ། ནང་ང་ཆུང་དྲ་ཉ་ཧ་ཡ། ད་དེ་ཡ་ཨེག་སི་ཊ་ར་དེ་ཏིན་སི་ཀུ་ཊི་ཨེག་སི་ཊ་ར། ག་རི་འདི་པགས་པགས་དང་པོ་ནི་ཁྲིད་ལས་རེད། ཁྲིད་ནས་མོ་འགྲམ་ས་ར་ག་རི་འདི་ཁྲིད་ཤི་མེད་ཤ་སིང་ལ་མ་ཤིན་ཚ། ལ་ང་ཚོ་ཆུ་ཉིན་ཞིམ་པོ་དང་ག་རེ་ཟེར་དེ་དེ་མཐུན་ནི་ཤི་ད། Yay, finally Thursday. ཁྱེད་ཀྱིས་ཁྱེད་ཀྱིས་ཨ་ཁྱེད་ཀྱིས་ཁྱེད་ཀྱིས། འོ་ནི་ནི་འོ་ཡིན་ན་ཤི་ནོ་ལོ་མ་ལོ་མ་ཤ་ཡོད། འོ་ནི་ལེ། ཀུ་ཅི་ཏ་ཏ་ཏ། Let's go. Oh my god. ཉོག་ཆུ་འདམ་ཚལ་ཅང་དུ་མ་མང་ཁྲེར་བ་ཚིམ་ཚིམ། མི་མང་ཁྲེར།